ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་འཛམ་གླིང་ཐོག་གི་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གཅོག་རྒྱུའི་སྐོར་གྱི་ལོ་འཁོར་སྙན་ཐོ་འདི་འདོན་གནང་ཡོད་པ་དང་། ཨ་མི་རི་ཀས་ཨི་རན་ནང་གི་གསར་བརྗེའི་དམག་དཔུང་དང་། ཧི་ཛ་བོ་ལ་དྲག་སྤྱོད་ཤོག་ཁག་གཉིས་འཇིགས་སྐུལ་དྲག་སྤྱོད་པའི་ཚོགས་པའི་ཐོ་གཞུང་གི་ནང་བཅུག་ཡོད་པ་དང་། འཇིགས་སྐུལ་རིང་ལུགས་པར་ཁ་གཏད་གཅོག་རྒྱུའི་ཐད་ཀྱི་གལ་ཆེའི་ཚོགས་ཆེན་གཉིས་སྐོང་ཚོགས་དང་གནད་དོན་མང་པོ་ཞིག་གི་ཐོག་ལ་གྲོས་གླེང་དང་རྒྱལ་སྤྱིའི་མཉམ་འབྲེལ་གོང་འཕེལ་གཏོང་ཐུབ་རྒྱུ་བྱུང་ཡོད་ཅེས་གསུངས་པ་དང་། Iran's denial of access to IAEA inspectors and ཨི་རན་ནས་རྒྱལ་སྤྱིའི་རྡུལ་ཕྲན་ནུས་པའི་ཐད་ལ་རྟོག་ཞིབ་ཚོགས་པ་IAEA་ལ་མཉམ་འབྲེལ་དང་རྟོག་ཞིབ་ཀྱི་ཆེད་དུ་ཨི་རན་གྱི་ནང་དུ་བཏང་གི་མེད་པ་དེས། རྒྱལ་སྤྱིའི་སྤྱི་ཚོགས་ནས་ཨི་རན་གྱི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་གྱི་ལས་བྱ་ལ་དོགས་གཞི་ཆེན་པོ་དགོས་པ་ཞིག་བཟོས་ཡོད་པ་དང་། གལ་སྲིད་མུ་མཐུད་དེ་རྒྱལ་སྤྱིའི་རྟོག་ཞིབ་པ་དང་མཉམ་འབྲེལ་མ་ཞུས་ཚེ། ང་ཚོས་བྱ་ཐབས་ནན་པོ་ཞིག་ལག་ལེན་བྱེད་དགོས་ཆགས་རྒྱུ་རེད་ཅེས་གསུངས་པ་དང་། ཁོང་གིས། The resolution that we will present to the UN Security Council would extend the ང་ཚོས་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ལ་ཕུལ་བའི་ཞུ་སྐུལ་གྱི་ནང་དུ། གོ་མཚོན་ཕྱིར་ཚོང་བཀག་འགོག་གི་ཁྱབ་ཁོངས་རྒྱ་ཆེ་རུ་བཏང་སྟེ། འཇིགས་སྐུལ་དྲག་སྤྱོད་པར་རྒྱབ་སྐྱོར་བའི་རྒྱལ་ཁབ་ཚང་མའི་ཐོག་ལ་ཁྱབ་རྒྱུའི་དམིགས་ཡུལ་ཞིག་འཛིན་རྒྱུ་དང་། དེ་ལྟར་མ་བྱུང་ཚེ། དེ་སྔ་ཨ་རིའི་སྲིད་འཛིན་ཨོ་བྷ་མ་ནས་གསལ་བཤད་ཞུས་ཟིན་པ་བཞིན། ཨ་མི་རི་ཀ་ཕྱོགས་གཅིག་གཅིག་པུའི་ཐོག་ནས་ལག་ལེན་བྱ་རྒྱུ་ཡིན་ཞེས་སོགས་གསུངས་ཡོད་པ་རེད། ཡང་ཕྱི་སྲིད་དྲུང་ཆེ་མཱིག་ཕོམ་པེ་གིས་2019་ལོ་དེའི་ནང་དུ་འཇིགས་སྐུལ་དྲག་སྤྱོད་པའི་འགོ་ཁྲིད་གཙོ་བོ་གཉིས་ཏེ་ཨ་བུ་བྷ་ཀར་ཨལ་བྷ་གྷ་དི་དང་ཧམ་ཛ་བིན་ལ་དན་གཉིས་མེད་པ་བཟོ་ཐུབ་ཡོད་པ་སོགས་རྒྱལ་ཁ་ཆེན་པོ་བྱུང་བ་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་ཀྱི་ལས་འགུལ་ཁག་ནི། རྒྱ་ནག་གཞུང་རང་ནས་ཁ་བྲལ་རིང་ལུགས་པ་ཟེར་བར་མིང་བཏགས་བྱས་པ་དང་། ཞི་བའི་ངོ་རྒོལ་བ་ཚོ་ལ་འཇིགས་སྐུལ་དྲག་སྤྱོད་པ་ཅེས་བརྗོད་ཀྱི་ཡོད་པ་དེ་ཚོ་དབྱེ་བ་ཕྱེ་ཁག་པོ་ཞིག་ཏུ་གྱུར་ཡོད་པ་དང་། ཤིན་ཅང་ནང་གི་ཤར་ཏུར་ཀི་སི་ཐན་རང་བཙན་དུ་འདོད་མཁན་ཚོགས་པ་ཁག་ལ་འཇིགས་སྐུལ་དྲག་སྤྱོད་པ་ཚོགས་པ་ཞེས་མིང་བཏགས་ཏེ་དཔང་རྟགས་ཡོད་མིན་ལ་མ་ལྟོས་པར་འཇིགས་སྐུལ་དྲག་སྤྱོད་པ་མིང་བཏགས་བྱས་ཏེ་དྲག་གནོན་བྱེད་བཞིན་ཡོད་པའི་སྐོར་དང་། དེ་བཞིན་ཧོང་ཀོང་ནང་གི་ཞི་རྒོལ་ལས་འགུལ་སྤེལ་མཁན་ཚོར་ཡང་འཇིགས་སྐུལ་བའི་མིང་བཏགས་བྱས་པ་སོགས་གནས་ཚུལ་བྱུང་བ་བཀོད་ཡོད་པ་རེད། As many of you saw, I met with Yang Jiechi last week in Hawaii. ཁྱེད་ཚོ་མང་པོ་ཞིག་གིས་མཁྱེན་གསལ་ལྟར། གཟའ་འཁོར་སྔོན་མ་ང་དང་རྒྱ་ནག་གི་འགོ་ཁྲིད་ཡང་ཅེ་ཁྲི་ཧ་ཝེ་ཡི་གི་ནང་དུ་ཐུག་འཕྲད་ཞིག་བྱུང་ཡོད་པ་དང་། ངས་དེའི་སྐབས་སུ་དོན་མེད་རྩོད་པ་སློང་གཞིའི་རྒྱ་ནག་གི་ཚུར་རྒོལ་གྱི་བྱ་སྤྱོད་མང་པོ་ཞིག་གི་ཐོག་ལ་ཞིབ་ཕྲ་གླེང་མོལ་ཞུས་པ་ཡིན་ཞེས་དང་། ཁོང་ནས་ད་དུང་ཏོག་དབྱིབས་རིམས་ནད་ཀྱི་ཐད་ལ་འཛམ་གླིང་ནས་ཤེས་རྟོགས་མང་ཙམ་ཡོང་རྒྱུའི་ཆེད་དུ་གནས་ཚུལ་ཁ་གསལ་ཙམ་ཞིག་མཁོ་སྤྲོད་དགོས་རྒྱུའི་སྐོར་ལ་རྒྱ་ནག་གཞུང་ལ་འབོད་སྐུལ་ཡང་ཞུས་པ་ཡིན་ཅེས་སོགས་གསུངས་ཡོད་པ་རེད།